འོས་བསྡུ་དེབ་སྐྱེལ་བྱས་དེ་གལ་ཆེན་པོ་རེད་བ། ཆབ་སྲིད་དབུ་ཁྲིད་བདམས་ཡས་ལ་ཨ་ནི་མི་མང་ལས་འགན་ཡིན་དུས་འདི་ལ་ཆ་རྐྱེན་ཚང་ཡོང་མཁན་དེ་འོས་བསྡུ་དེབ་སྐྱེལ་བྱེད་དགོས་པ་རེད། སོ་སོ་བོད་པ་ཡིན་པའི་ཆ་ནས་འགན་རེད་བ་ད། རྒྱལ་ཁབ་མང་པོ་ཅིག་གི་དམངས་གཙོ་གི་ག་ལ་རང་དབང་གི་དོན་དག་ཏུ་མི་གི་ཚེ་སྲོག་བློས་བཏང་འོ་ར། ང་ཚོ་ལ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བ་རེད། མི་མང་གིས་ཨ་ནི་དེབ་སྐྱེལ་བྱས་ཏེ་འོས་ཆོས་ཆ་ཤས་མ་ལེན་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་མ་དམངས་གཙོ་གསོལ་རས་གནང་ནས་དགོས་པ་རྒྱུ་མཚན་གང་ཡང་མི་འདུག་ཁ་ཐུག་ང་འོས་བསྡུ་དེབ་སྐྱེལ་བྱེད་གར་འགྲོ་དུས་ཙམ་པ་ལ། དེབ་སྐྱེལ་བྱེད་མཁན་རྣམ་པ་ཚོ་གི་ཕྱག་ལས་ཧ་ཅང་གི་གནང་གི་འདུག་འདི་ལ་ཡ་ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་ཞེ་པོ་སྤུངས་བཞག་འདུག་རྩ་བའི་གི་ཟླ་བ་གཅིག་གི་དུས་ཚོད་དེ་འདྲ་ཞིག་མར་གནང་བ་རེད། དེ་ནས་ང་རུ་སེམས་ལ་ཡ་ད་དེ་ཚར་གི་ཡོད་ན་མེད་ན་སོགས་དེ་ཅིག་གི་དངངས་འཚབ་འདྲ་ཅིག་འདུག་དོགས་པ་འདྲ་ཅིག་སླེབས་བྱུང་། བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་ནས་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཟིན་པ་ལྟར། འདི་ལོའི་སྤྱི་ཟླ་10པའི་ཚེས་8ནས་སྤྱི་ཟླ་11ཚེས་8བར་དུས་ཡུན་ཟླ་གཅིག་རིང་། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་དེབ་སྐྱེལ་གནང་གི་ཡོད་པ་རེད་དེ། ང་ཚོ་བཙན་བྱོལ་བོད་མི་རྣམས་འཛམ་གླིང་གི་ཡུལ་ལུང་20ལ་ཁ་འཐོར་དུ་གནས་ཡོད་དུས། དུས་ཡུན་ཟླ་གཅིག་དེ་ཐུང་དྲགས་པའི་དཀའ་ངལ་ཡོང་གི་ཡོད་པ་དངོས་འབྲེལ་རེད་འདུག་ལ། དེ་ཡི་ཐད་འདི་ག་བོད་ཀྱི་དུས་བབ་གསར་ཁང་ནས་མི་མང་ནང་བསམ་ཚུལ་བསྡུ་ལེན་གྱི་ལས་རིམ་ཞིག་བཟོས་ཡོད། ཡིན་ནའང་སྟབས་ལེགས་པ་ཞིག་ལ་འོས་བསྡུ་འགན་འཛིན་རྣམས་ཕྱོགས་བསྐྱོད་གནང་སྐབས་མང་ཚོགས་ནས་རེ་སྐུལ་ཞུས་པ་ལྟར། ཁ་སང་ཕྱི་ཚེས་4ཉིན་དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་དེབ་སྐྱེལ་གྱི་དུས་ཚོད་དེ་སྤྱི་ཟླ་11ཚེས་30ཉིན་བར་དུ་ཕར་འགྱངས་གནང་བ་གསལ་བསྒྲགས་གནང་འདུག་དེ་འདྲ་ཡིན་དུས། ཚང་མས་འོས་བསྡུ་དེབ་སྐྱེལ་གྱི་གོ་སྐབས་མ་ཤོར་བ་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཆགས་འདུག་ཁ་སང་དེ་ལྟར་ས་གནས་འགོ་འཛིན་ངོས་ནས་གསལ་བསྒྲགས་2021ལ་འོས་ཤོག་བླུགས་ཡོད་པ་ཡིན་ན་དེབ་སྐྱེལ་འགོ་འདྲེན་བྱེད་དགོས་ཀྱི་མ་རེད། བླུགས་ཆོག་གི་རེད་ཟེར་དེ་ནས་གསལ་བསྒྲགས་གནང་སོང་བ། དེ་བྱས་ཙང་ངས་2021ལ་འོས་བསྡུ་གི་ཆ་ཤས་ལེན་པ་སོང་ཙང་དེ་ད་དེབ་སྐྱེལ་བྱེད་དགོས་མ་རེད་ད་བླུགས་ཡས་རེད། ད་ནི་2016དེ་གཅིག་བྱས་ཚར་རེད། ད་ལོ་དེ་ང་བསྡད་ས་ལྡི་ལི་བསྡད་ཀྱི་ཡོད་ལ། ཨ་ནི་དེབ་བསྡད་ཡོད། དེ་སོང་ཙང་རྐང་བཙུགས་ཡ་འོས་བསྡུ་དེབ་སྐྱེལ་བྱེད་དེ་ག་རེ་དེབ་སྐྱེལ་བྱས་ཏེ་ད་ཡང་བསྐྱར་འགོ་ནས་བྱེད་དགོས་ཀྱི་ཡོད་དམ་མེད་དེ་འོ་དེ་ཅེག་བྱེད་ག་སླེབས་ཡིན་ད་རིང་། དེབ་སྐྱེལ་དེ་ཁ་སང་ཉེ་ཆར་རང་ང་ཚོ་དེ་བྱས་ཡིན་ར། ང་ཚོ་བུད་མེད་ལས་ཁུངས་ནས་ང་ཚོ་ཚང་མ་ཅིག་གསལ་བསྒྲགས་འདུག་གནང་བྱས་ཨ་ནི་ཚང་མ་ཡར་བསྡུས་བྱས་ང་ཚོ་འོས་བསྡུ་ལས་ཁང་ད་ལྟ་དེ་དེབ་སྐྱེལ་དེ་ང་ཚོ་བྱས་ཚར་ཡིན། ད་རིང་ང་ཚོ་2026གི་སྲིད་སྤྱི་གཉིས་ཀྱི་དེབ་སྐྱེལ་དེ་ད་ལྟ་དེ་ནས་ཡ་ཨ་ནི་ལས་ཁུངས་ནས་གང་ས་ལྔ་བཅར་བྱས་ཡ་ད་ཚར་སོང་། ཨ་ནི་ལེགས་པར་གྲུབ་སོང་ཅེས་ཞུ་ཡ་ཡིན། ང་འོས་བསྡུ་དེབ་སྐྱེལ་བྱེད་ཀྱི་ལྷག་བསྡད་ཡོད་ད་ལྟ། རྩ་བའི་ད་ལྟ་དུས་ཚོད་རྫོགས་ཡོད་པ་ངས་དྲན་མ་སོང་། ཨ་ནི་ཁ་སང་ཕ་གི་ཅིག་འགྲོ་ཡིན་པ་ཙང་ཨ་ནི་དུས་ཚོད་རྫོགས་བཞག་ཟེར་ར། ད་ང་མགྱོགས་པོ་སང་ཉིན་གནངས་ཉིན་འགྲོ་དགོས་བསམ་ནས་ལྷག་བསྡད་ཡོད་ར། གལ་སྲིད་དེའི་ཉིན་ཀ་དེ་གཟའ་ཉི་མ་ཆགས་སང་ཉིན་འདི་བཞིན་ལྷག་ཟེར་ར། ས་གནས་འོས་བསྡུ་ལས་ཁང་གིས་གསལ་བསྒྲགས་གནང་པ་གཞིར་བཟུང་གི་ཐོག་ནས་ད་སོ་སོའི་གི་རང་བཙན་ལག་དེབ་དེ་ག་འདྲའི་རུ་གནས་སྟངས་འདུག་ཞིབ་འཇུག་ཅིག་བྱས། ད་ག་ནང་བཞིན་འོས་བསྡུ་ལྷན་ཁང་ཅིག་བཅར། དེ་ག་ཚོད་ད་ང་ཚོ་དེ་ཡོད་རེད་བ། ས་གནས་འོས་བསྡུ་ལྷན་ཁང་ཅིག་བཅར། ཨ་ནི་དེབ་ཀྱི་ཅིག་ད་ང་ཚོ་འབུལ་བ་ཕུལ་དགོས་ཡ་ད་དེ་ཚོ་ཏག་ཏག་ཡོད་མེད་ད་དེ་བྱས་ཏག་ཏག་འགྲིག་བཞག་གསུང་གི་འདུག་འོས་བསྡུ་དེབ་སྐྱེལ་སྤྱིར་བཏང་ང་ཆ་ཚང་འགྲིག་ངའི་བཟའ་ཚང་གཉིས་གཉིས་ཀ་འགྲིག་ད་ལྟ་ང་སྤྱི་ཟླ་ཏ་རིག་4ལ་འདི་བྱས་རེད་ལ་ཟེར་བ། ད་ལྟ་ང་འདི་བྱེད་རྒྱུ་ཡིན། ང་དང་པོ་ཧ་གོ་མ་སོང་བ། ཨ་ནི་གཞུག་ནས་མི་དེ་ཚོ་གིས་འདི་དེབ་སྐྱེལ་འགྲོ་བྱེད་ན་ཨ་ནི་ག་རེ་དེ་འོས་མི་དེ་དེབ་སྐྱེལ་འོས་མི་དེ་སྤྱི་ཟླ་4པ་ནང་སླེབས་ཀྱི་རེད་འགྲོ་ལོ་ཟེར་བ། ཨ་ནི་འོ་དེ་གས་ནི་ང་གཞུག་ནས་འདི་ང་བྱེད་དགོས་བསམ་དེ་ཡོད་ད། དེབ་སྐྱེལ་བྱས་ཚར་ཡིན་ན། ཁ་ཚོད་དབུས་ཁོ་རང་ལ་ནས་ཅིག་ནིའུ་སི་ནང་སླེབས་དོ། འོ་དེ་ནས་ཅིག་ནས་འགྲོ་ཡིན་པ་ཡ་བྱེད་པ། འོས་ཆོས་དེབ་དེ་ང་ནང་མི་གང་ག་གིས་སི་ཊེམ་བརྒྱབ་ཚར་ཡིན་ལ། འདི་ད་ལྟ་ང་ད་ལྟ་ཁེ་ཁུ་ཕྱིན་མེད། ད་ལྟ་ག་ལ་ན་ང་ད་ལྟ་སླེབས་ཚར་ཟིན་རོ། ད་ང་ད་ལྟ་དུས་ཚོད་རག་གི་ར་ད་ལྟ་འདི་བྱས་ཡ་ཡིན། རྒྱབ་དུས་མེད། ད་ལྟ་ང་འདི་ཏོག་ཙམ་ལོ་མང་པོ་འགྲོ་སོང་། ད་ལྟ་འདི་རི་ནིའུ་བྱས་མ་སོང་། རང་བཙན་ལག་དེབ་འདི་ག་རེ་བསྐྱར་གསོ་བྱེད་མ་ཐུབ་ནས་ལྷག་བསྡད་ཡོད་རེད། རེད། ད་ལྟ་ང་དེབ་དེ་འཁྱེར་ཡོད་རེད་བ། ད་ང་དེ་ཞལ་ལག་གི་བར་གསེང་དེ་ལ་ཡ་ནི་བཅར་དགོས་བསམ་སོང་དེ་བ་དེ། ང་ཚོས་ད་ཕ་གིའི་དེབ་སྐྱེལ་བྱས་ཚར་ཡིན་ལ། ཁ་སང་རྒྱ་ད་ང་ཚོས་དེ་ནས་མང་ཆེ་ནོར་བུ་གླིང་ཁ་ནས་བྱས་བཞག་གོ་ར། ཨ་ནི་ཁ་སང་ཡིག་ཚང་ནས་ང་ཚོ་ལ་ཨ་ནི་དེབ་སྐྱེལ་བྱེད་དགོས་ཡོད་ན་ཨ་ནི་ང་ཚོ་ཡིག་ཚང་ལ་ཡར་བཀྱག་ཤོག་ལ་ས། ཨ་ནི་འོ་འདི་འདྲ་བྱས་ནས་དེ་འདྲ་ང་ཚོ་ཡིག་ཚང་ལ་ཡར་བཀྱག་བཞག་ཡོད། ད་ཡིག་ཚང་ནས་ང་ཚོ་མི་གཅིག་གཅིག་གཅིག་དགོངས་པ་ཞུས་ནས་འགྲོ་ན་ད་མི་མང་པོ་ཅིག་དགོངས་པ་ཞུས་ནས་འགྲོ་དགོས་ཁག་ཡོད་དོ། ཨ་ནི་དགོངས་ཤོག་བཏང་ནས། ཨ་ནི་དེའི་ཆེད་དུ་ཨ་ནི་ཡིག་ཚང་གི་ག་ལ་ནས་ང་ཚོ་རང་གི་མི་གཅིག་གིས་ཨ་འདི་ད་མི་མང་པོ་ཅིག་ལས་མི་མང་པོ་ཅིག་དགོངས་པ་ཞུས་པ་ལས་ཨ་ནི་མི་གཅིག་གིས་བཀྱག་ན་དེ་ཡག་ག་འདུག་ལབ་ནས་ཨ་ནི་མི་གཅིག་གིས་བཀྱག་དགོས་ཡ་ཡིག་ཚང་ལ་བསྣམས་ཕེབས་ཤོག་གསུངས་ས། ཨ་ནི་འོ་འདི་བྱས་ནས་ང་ཚོ་ཡིག་ཚང་ལ་ཡ་དེ་འདྲ་བཀྱག་བཞག་ཡོད་རེད། ད་ལྟ་ང་ཚོ་ཁ་སང་འདི་སེ་ར་ར་ཡ་དེ་ཉི་མ་ཁ་ཤས་སྔོན་གཅིག་པུ་རག་ར། ཨ་ནི་འོ་བྱས་ནས་བྱས་རག་མ་སོང་། དེ་སྔོན་ལ་ས་གནས་ལ་འོས་བསྡུ་ལས་ཁང་ཡོད་རེད་བ་ལ། འོ་དེ་ཁོ་ན་དེ་ཤེས་སོང་། ཨ་ནི་འོས་བསྡུ་དེབ་སྐྱེལ་བྱས་སོང་བ་ལ། འོ་དེ་བྱས་པའི་གཞུང་བཀའ་ཤེས་སོང་བྱས་པ་ཡིན། ད་ལྟ་བྱེད་རྒྱུ་ཡིན། གའི་དོན་དག་གི་གསལ་བསྒྲགས་གའི་བྱུང་མ་སོང་། ཧ་གོ་མ་སོང་། མགོ་ཚོས་མ་སོང་། ག་རེ་ང་གཅིག་པོ་བསྡད་ཀྱི་རེད་བ། གཡས་གཡོན་གྲོང་པ་དེ་དེ་མེད། ད་ད་ཧ་གོ་མ་སོང་། འོས་བསྡུ་དེབ་སྐྱེལ་ང་ཚོའི་ཕ་གིར་ད་ལྟ་བྱེད་རྒྱུ་ཡིན་གྱི་རེད། ང་འདིར་སླེབས་ད་ཟླ་བ་གཅིག་ལྷག་ཙམ་འགྲོ་སོང་། ད་ལྟ་ཧ་གོ་མ་སོང་། ཡག་པོ་བྱེད་འོང་། འོས་བསྡུ་དེབ་སྐྱེལ་བྱས་ཚར་ཡིན་ཁ་སང་། ཨོ། ང་ཚོ་བྱས་ཚར་བ་ཡིན། ཁ་སང་ཉེ་ཆར་འོས་བསྡུ་ལྷན་ཁང་ནས་ད་ལས་འཕར་སྐུ་ངོ་སྣང་ས་ཆོས་སྒྲོན་ལགས་ཕེབས་བྱས་ནས་ནི་ཁོ་རང་གི་བཀའ་སློབ་དེའི་ཐོག་ལ་རྩ་འཛིན་ད་དེ་གནང་ཡོད་རེད་པ། ག་རེ་ཟ། དེ་སྒྲིག་གཞི་རྩ་འཛིན་ཐོག་ལ་བཀའ་སློབ་གནང་། ཨ་ནི་དེ་གྲུབ་པ་དང་ཨ་ནི་ང་ཚོ་དེའི་རྗེས་ལ་དང་པོ་ནས་ང་རང་ཚོའི་གི་ས་གནས་འགོ་འཛིན་གྱི་འཆར་གཞི་རང་ལ་ཨ་ནི་དེ་འདྲ་གནང་ཡ་གི་འདི་འདུག་ཁོ་རང་ཉི་མ་གཉིས་གསུམ་གཞུག་གུ་ལ་ང་རང་ཚོ་ས་གནས་འདི་ག་ལ་ཕེབས་བྱས་ནས་སྐུ་ངོ་གིས་ཨ་ནི་མི་རེ་རེ་བཞིན་དུ་ཁྱབ་བསྒྲགས་བཏང་ཐོག་ནས་ཨ་ནི་འདི་གལ་ཆེན་པོ་ཡིན་པ་དང་འདི་ཚོ་ཚང་མ་ལོ་བྱས་བྱས་ནས་ང་ཚོ་2030བར་དུ་མདུན་འགྱངས་བྱེད་ཐུབ། དེབ་སྐྱེལ་བྱས་མེད། མ་བྱས་པའི་རྒྱུ་མཚན་ག་རེ་ཡིན་ན། ད་དབུས་ལ་བསྐོ་བའི་སྐབས་དེ་ལ་ང་ཕལ་ཆེར་འདི་ལ་ཡོད་ས་མ་རེད། འདི་བྱས་ཙང་དེབ་སྐྱེལ་བྱས་པ་རེད། དེ་གི་ད་དེབ་སྐྱེལ་མ་བྱས་ཏེ། ད་འོས་བསྡུ་དེབ་སྐྱེལ་དེ་སྔོན་མ་ནས་བཀའ་16་17་གཉིས་ཀ་ལ་ཡིན་ནོ་ཚར་རོ། ཨ་ནི་ཡང་བསྐྱར་ཅིག་དགོས་མ་རེད་ལ། དེ་གི་འདི་དེ་བའི་བཟོ་འདྲ་ཅིག་རེད། འོས་བསྡུ་དེབ་སྐྱེལ་བྱས་པ་ཡིན། ཆེད་མངགས་དུ་ཡར་ལས་ཁུངས་ལ་ཡར་ཡི་གེ་ས་གནས་འགོ་འཛིན་ལས་ཁུངས་རྙིང་པ་ནང་ལ་ཡོད་ཟེར་ནས་གཞུང་འབྲེལ་གྱི་གསལ་བསྒྲགས་གཏོང་བ་ནང་བཞིན་ཆེད་མངགས་དུ་ཉི་མ་གཉིས་འདྲ་པོ་ཅིག་འགྲོ་ཡིན། དང་པོ་དེ་འགྲོ་དུས་ཁོ་རང་ཚོ་ལས་བྱེད་མང་ཆེ་བ་ལས་ཁུངས་ཀྱི་དོན་དག་ཕྱི་ལོགས་ཕེབས་ཚར་ཤག་དེ་ཉིན་ཁ་རག་མ་སོང་། ཡིན་ན་དེ་ཕྱི་ཉིན་ག་དེ་ཆེད་མངགས་ལ་དེབ་སྐྱེལ་བྱེད་ག་འགྲོ་བ་ཡིན། དེབ་སྐྱེལ་བྱེད་ག་འགྲོ་དགོས་འདུག་གོ་ཞེ་དྲག་གི་དེབ་སྐྱེལ་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་ཡོད། ཨ་ནི་འོས་བསྡུའི་ཐོག་ལ་ག་ཞུ་དགོས་རེད། ད་དེབ་སྐྱེལ་བྱེད་ཡ་རེད། དེབ་ལྗང་ཁུའི་དངུལ་དཔྱ་དངུལ་ཕུལ་ཡ་རེད། དེ་ག་ཚང་མ་ངས་ཕུལ་ཚར་ཡིན། ཡིན་ནའི་ཧ་ཝའི་དེ་ཐག་རིང་པོ་ཞེ་པོ་ཅིག་ཡོད་ཙང་། འོས་ཤོག་བླུག་ཡ་གི་ད་གོ་སྐབས་ཟེར་ནས་མི་འདུག་ཐོབ་ཐང་དེ་རག་གི་ཡོད་མེད་ཧ་གོ་གི་མི་འདུག་ག་ཅི་ཟེར་ན་ཧ་ཝའི་ལ་ང་ཚོ་གླིང་ཕྲན་ཁ་ཤས་ཡོད་རེད། གླིང་ཕྲན་ཆེ་ཤོས་དེ་མིང་ལ་ཧ་ཝའི་ཟེར་གྱི་ཡོད་རེད་བ། ད་ངས་ད་ལྟ་དེབ་སྐྱེལ་ག་པར་བྱས་ཡོད་ཟེར་ན། ང་ཚོ་ཐག་ཉེ་ཤོས་དེ་ཀ་ལི་ཧྥོར་ནི་ཡ་རེད་བ། ཀ་ལི་ཧྥོར་ནི་ཡ་ལ་འོས་ཤོག་བླུག་ཡ་གི་ཐོབ་ཐང་དེ་ཡོད་རེད་བ། ད་ཡིན་ནའི་སྦྲག་ལམ་དང་དྲ་ཐོག་གི་ཐོག་ནས་འོས་ཤོག་བླུག་ཡ་གི་ལམ་ཁ་ཅིག་མེད་ན་ད་ང་ཚོ་འོས་ཤོག་བླུག་ཡ་ཕལ་ཆེར་ཁག་པོ་ཆགས་འགྲོ་གི་ཡོད་རེད། ག་ཅི་ཟེར་ན་ད་ང་ཚོ་ཧ་ཝའི་ནས་ཀ་ལི་ཧྥོར་ནི་ཡ་ལ་འགྲོ་བར་བྱས་ན་གནམ་གྲུ་ནང་ལ་ཆུ་ཚོད་6-7་འགྲོ་དགོས་ཀྱི་ཡོད་རེད། འདུག་བྱེད་དུས་ད་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ད་ང་དང་ང་འདྲ་བའི་ད་འཛམ་གླིང་ནང་ལ་བོད་པ་མང་པོ་ཡོད་རེད་བསམ་གྱི་འདུག་གང་ལྟར་དཔེ་བཞག་ན་ཨ་ལ་སི་ཀ་རེད། ད་ད་ནང་བཞིན་ཨ་རིའི་མངའ་སྡེ་མང་པོ་ཅིག་ནང་ལ་བོད་པ་ཡོད་རེད་བསམ་གྱི་འདུག་རེད་བ། ད་ཅིག་གི་བོད་པ་རེ་ཟུང་རེ་ཟུང་བྱས་ནས་བཞུགས་མཁན་མང་པོ་ཡོད་རེད་བསམ་གྱི་འདུག་ད་དེ་བྱེད་དུས་འོས་ཤོག་བླུག་ཡས་ཀྱི་གོ་སྐབས་དེ་བཟོས། དྲ་ལམ་གྱི་ཐོག་ནས་བཟོས་ནའི་རེད། དྲ་ཐོག་གི་ཐོག་ནས་བཟོ་གི་ཡོད་ནའི་འདི་ང་རང་ཚོ་ཚུར་རུག་རུག་བཟོས་ལ་ཁེ་ཕན་དང་། ག་ཞུ་དགོས་རེད། ང་རང་ཚོ་ཚགས་ཚུད་པོ་ཡོང་ཡ་ལ་འདི་ཡོད་རེད་བསམ་གྱི་འདུག་དགེ་མཚན་ཡོད་རེད་བསམ་གྱི་འདུག་རེད་བ། འོས་བསྡུ་དེབ་སྐྱེལ་བྱས་ཏེ་གལ་ཆེན་པོ་རེད་བ། ད་སྤྱིར་བཏང་ང་ཚོ་དམངས་གཙོའི་གི་ད་འགྲོ་ལུགས་ང་རང་ཚོ་ལོངས་སུ་སྤྱོད་ཀྱི་ཡིན་ན། ཨ་ནི་ད་འོས་འཕེན་ཡ་དེ་གལ་ཆེན་པོ་རེད་བ། འོས་འཕེན་ཡ་དེ་ལ་ཡ་ཆ་རྐྱེན་མ་འཛོམས་པ་ཡིན་ན། ཨ་ནི་རང་རང་གིས་བཀག་པ་རེད་བ། དེ་ཡིན་དུས་དེ་གལ་གནད་ཤིན་ཏུ་ཆེན་པོ་རེད་ཟེར་ཞུ་འདོད་བྱུང་། ད་དེ་དཔེ་གལ་ཆེན་པོ་རེད། ག་རེ་བྱས་ན་ད་ང་ཚོ་རྒྱལ་ཁབ་མང་པོ་ཅིག་གི་དམངས་གཙོ་གི་ག་ལ་རང་དབང་གི་དོན་དག་ཏུ་མི་གི་ཚེ་སྲོག་བློས་བཏང་འོ་ར། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དམངས་གཙོ་དེ་རིན་མེད་ཐོག་ནས་མར་གསོལ་རས་གནང་བཞག་རྒྱུ་ཞིག་རེད་བ། དེ་འདྲའི་གི་ཐོག་ནས་ད་དེ་ང་ཚོ་མི་མང་རང་གི་ཆེད་དུ་རྒྱལ་བ་རིན་པོ་ཆེ་མར་གསོལ་རས་གནང་རྒྱུ་རེད་བ། དེ་བྱས་ཙང་དེ་ལ་མི་མང་གིས་ཨ་ནི་དེབ་སྐྱེལ་བྱས་ཏེ་འོས་ཆོས་ཆ་ཤས་མ་ལེན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་མར་དམངས་གཙོ་གསོལ་རས་གནང་ནས་དགོས་པ་རྒྱུ་མཚན་གང་ཡང་མི་འདུག་དེ་བྱས་ཙང་ཆ་ཤས་ལེན་ན་དེབ་སྐྱེལ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ། ལ་དེ་ད་གལ་ཆེན་པོ་དཔེ་ར། ད་ང་རང་ཚོ་ཅིག་ཆབ་སྲིད་ཀྱི་དབུ་ཁྲིད་གདམ་ཡ་དེ་ཚོ་ང་རང་ཚོ་མི་མང་ལས་འགན་རེད། ཆབ་སྲིད་དབུ་ཁྲིད་གདམ་ཡ་ལ་ཨ་ནི་མི་མང་ལས་འགན་ཡིན་དུས་འདི་ལ་ཆ་རྐྱེན་ཚང་ཡོང་མཁན་དེ་འོས་བསྡུ་དེབ་སྐྱེལ་བྱེད་དགོས་པ་རེད། འོ་དེ་དཔེ་འོ་དེ་གི་གལ་ཆེན་པོ་ཆགས་ཀྱི་འདུག་ལ། འོས་བསྡུ་དེ་ང་ཚོའི་གི་ད་གནད་འགག་ཅིག་རེད་བ། ང་ཚོའི་བོད་མི་ཚོ་གི་ད་ག་ལོ་རང་དབང་ཡོད་ནི་མེད་ནི་ད་དམངས་གཙོའི་གི་ནང་ནས་རང་དབང་ཆེ་ཤོས་དེ་ད་ད་ལྟ་འོས་བསྡུའི་སྒང་ལ་འདུག་སེ་ཆགས་ཀྱི་ཡོད་དུས་ག་དེ་གནད་འགག་ཞིག་བརྩི་གི་ཡོད། གནད་འགག་དང་འབྲེལ་བའི་གི་ང་ཚོའི་གི་ལས་འགུལ་དེབ་སྐྱེལ་དེ་ང་ཚོས་གང་མགྱོགས་མགྱོགས་འདུག་སེ་གནང་ཞུ། དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་སོ་སོ་གི་རྩ་བའི་ང་ཚོ་འོས་བླུག་དགོས་ཡ་དེ་འགན་ཁུར་བྱེད་དགོས་ཡ་ཁོ་རང་འགན་ཁུར་ཅིག་རེད་བ། སོ་སོ་བོད་པ་ཅིག་ཡིན་པ་བྱས་ན་འགན་རེད་བ། ད་ཨ་ནི་འདི་ག་ནི་སོ་སོ་གི་མང་གཙོ་གི་ཐོབ་ཐང་རེད། ཨ་ནི་སོ་སོའི་འགན་འཁྱེར་དགོས་ཡ་དེ་ཚང་མ་ཡོད་རེད་བསམ་གྱི་འདུག་ལགས། འོ་ནི་གལ་ཆེན་པོ་ཅིག་ཡོད་ང་། གལ་ཆེན་པོ་ཅིག་ཡོད་ག་ཞིག་ནས་ཀླུ་ཤི་ཅོང་དང་དེ་དུས་དེ་ཞིག་བླུག་ར་ཡག་པོ་ཅིག་འདུག་ཅིག་ནས་དེ་ཡིན་གཅིག་མིན་གཅིག་འདི་ད་བླུག་ཐུབ་པ་ཅིག་ནས་འགྲོ་གི་ག་ཡིན་ན་ཡིན་གཅིག་མིན་གཅིག་བླུག་ཐུབ་པ་ཅིག་ཞིག་ཡོད་འདི་དང་མི་ཡག་པོ་ཞིག་ཞིག་མ་ལ་མི་གཅིག་ཡིན་ན་ཡང་མི་སྡུག་པ་ཅིག་ལེན་ན་ཡག་པོ་མི་འདུག་ཅིག་ནས་ད་སོ་སོ་ཡག་རུ་ཐབས་ཤེས་ཐབས་ནས་འདི་ད་ཡིན་གཅིག་མིན་གཅིག་བྱེད་དགོས། འོས་བསྡུ་སྐྱེལ་མཁན་དེ་གལ་ཆེན་པོ་ཞེ་པོ་རེད་བ་ལ། ད་མི་ཡག་པོ་ཅིག་ཡོང་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བརྟན་པོ་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེས་ང་ཚོ་དམངས་གཙོ་གནང་དེ་ཏག་ཏག་ཅིག་ཡོང་དགོས་དེ་ང་ཚོ་ཚང་མ་འགན་ཡོད་རེད་བ། འོ་དེ་ཞུ་ཡིན་ལ། དེ་ཡོད་ཙང་ད་འོས་བསྡུ་དེ་སྔོན་ནས་ད་སྐབས་18པའི་སྤྱི་འཐུས་ཕེབས་ཀྱི་ཡོད་རེད། གལ་ཆེན་པོ་སྲིད་སྐྱོང་སྤེན་པ་དེ་ཚོའི་སྐོར་ལ་ང་ཚོ་དཔེ་ཧ་ལས་པ་ད་རྒན་གཞོན་ཚང་མ་དངོས་གནས་ད་ནི་ད་དེ་འགན་ཁུར་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། འོས་བསྡུ་གི་བྱས་དེ་ཚོ་གལ་ཆེན་པོ་རེད་བ། ང་ཚོ་ཆོལ་ཁ་གསུམ་གྱི་ཡོད་ན་མ་ང་རང་ཚོ་གི་འགོ་ཅིག་ཡར་ཁྲིད་ཡས་ཀྱི་ཐབས་ལམ་གནང་དགོས་རེད། དེ་ལས་ང་ཚོ་ཚང་མ་ལོག་གི་སེམས་ཤུགས་དང་རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་གནང་དགོས་ཡས་དེ་གལ་ཆེན་པོ་རེད་ཟེར་ངས་ཞུ་ཡིན། ད་དེ་གལ་ཆེན་པོ་རེད་བ། བོད་མི་ས་ཡ་དྲུག་གི་རྩ་བ་མཐར་ཐུག་གི་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ན་ཁྲི་ལ་བརྟན་དགོས་རེད། ད་ང་རང་ཚོ་གི་འོས་བསྡུ་ཟེར་མཁན་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ང་རང་ཚོ་མི་ས་ཡ་དྲུག་ལ་ད་གསོལ་རས་ག་འདྲ་ཟེར་ཅིག་མང་པོ་ག་འདྲ་ཞིག་དཀའ་ངལ་བརྒྱབ་པ་ཅིག་གནང་བ་ཅིག་ལ་ད་བཤད་མི་དགོས་རེད་བ། དམངས་གཙོ་ཟེར་མཁན་དེ་གལ་ཆེན་པོ་རེད་བ། དམངས་གཙོ་ནི་འདི་རྒྱལ་ཁབ་ལ་ཡར་རྒྱས་ཡོད་པ་དང་མི་སེར་ཚང་ཚོར་ཡོང་འདུག་བ། ཨ་ནི་ང་རང་ཚོ་ལ་ད་ནི་སྐྱབས་མགོན་རིན་པོ་ཆེ་མར་ཡེ་ཤེས་སྤྱན་གཅིག་གནང་ནས་ད་ང་ཚོ་བོད་མི་ཚོ་ལ་འོས་བསྡུ་དེ་བསོད་ནམས་ཆེན་པོ་ཞེ་པོ་ཆགས་བསྡད་པ་རེད། ད་དེའི་སྐོར་ལ་དགོངས་གཞི་ཆེན་པོ་བཞེས་དགོས་རེད། འདི་གལ་ཆེན་པོ་འདི་ག་རེ་རེད་ཟེར་ན། གལ་སྲིད་དེབ་སྐྱེལ་མ་གནང་པ་ཡིན་ན་ཨ་ནི་འོས་འཕེན་ཆོག་གི་མི་འདུག་བ། དེ་ཡིན་དུས་ཙང་ནས་ཨ་ནི་མི་མང་ཚང་མ་ལོག་ལ་དེ་ཁྱབ་བསྒྲགས་དང་གཞི་བཟུང་བྱས་བྱས་ནས་ང་ཚོའི་གི་ད་ལྟ་འོས་བསྡུ་ལས་ཁང་གི་ཡོད་པ་ནང་བཞིན་སོ་སོ་ལ་དཔྱ་ཁྲལ་ལག་ཡོད་དུས་ཙང་ནས་ཨ་ནི་འོས་བསྡུ་ད་སྲིད་སྤྱི་གཉིས་ཀ་གི་འོས་འདེམས་ཆེད་དུ་འདི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་ཚང་མས་མཁྱེན་དགོས་ཡ་དང་ཤེས་ཀྱི་ཡོད། ཨ་ནི་འདི་དང་ང་ཚོའི་གི་དེ་བར་ནས་ད་ང་རང་ཚོའི་གི་ང་ཚོའི་ཨ་ད་གཡུལ་རྒྱལ་གླིང་ཧ་བ་པུར་གཡུལ་རྒྱལ་གླིང་འདོད་རྒུ་གཡུལ་རྒྱལ་གླིང་ཞུ་གི་རེད། སྐུ་ངོ་ཕེབས་བྱས་ན་ནི་ཆ་ཚང་གནང་གྲུབ་སོང་ཞུ་ཡ་ཡིན་ནོ། འོས་བསྡུ་དེབ་སྐྱེལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་མཐོང་གི་ཡོད། གང་ཡིན་ཟེར་ན་ད་ང་རང་ཚོ་སྤྱིར་བཏང་གི་བཤད་པ་ཡིན་ན་ཅིག་འཛམ་བུ་གླིང་གི་འགྲོ་སྟངས་བྱས་པ་ཡིན་ན་ལུང་པ་ག་བ་ཡིན་ན་ད་འོས་ཤོག་བླུག་ཡ་དེ་ཞེ་དྲག་གི་རྩ་ཆེན་པོ་དང་གལ་ཆེན་པོ་ཅིག་ལུང་པ་ཕན་ཚུན་ག་བ་ཡིན་ན་བརྩི་གི་ཡོད་རེད། དེ་ནི་ང་རང་ཚོ་ཅིག་འཛམ་བུ་གླིང་གི་འགྲོ་སྟངས་ནང་བཞིན་བྱས་ནས་ད་འགྲོ་ཡ་གི་ལམ་དང་ལུགས་སྲོལ་ཟེར་ན་མི་འདུག་ད་དེ་འདྲའི་གི་གོ་སྐབས་བཟང་པོ་ཡག་པོ་ཞིག་ཅིག་འགོར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་འགྲོ་དེ་ང་ཚོ་ཡི་ཅིག་ཕྱི་ལོགས་ལ་མིག་དཔེ་ལྟ་བ་ཅིག་དེང་དུས་ཀྱི་འགྲོ་སྟངས་ནང་བཞིན་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་ནས་དེ་འདྲའི་གི་ཐོག་ནས་ཆེད་མངགས་དང་དེབ་སྐྱེལ་བྱེད་ག་འགྲོ་བ་ཡིན། ད་དཔེ་གལ་ཆེན་པོ་དང་བོད་སྐད་དེ་ལ་ད་དེ་དུས་མི་ཚང་མ་ག་ད་འཐུས་ཤོར་མེད་པ་ལས་ངན་ལས་ཀ་ག་ཚོད་ཚབས་ཆེན་པོ་ཅིག་ཡོད་པ་ནས་དེ་ཕར་བཞག་ནས་ད་དེའི་སྐབས་དུ་ལ་ཕར་སླེབས་ཡས་དེ་གལ་ཆེན་པོ་ཅིག་དེ་འདྲ་བསམ་བསྡད་ཀྱི་ཡོད་ལ། ཚང་མ་གི་མི་མང་ཡིན་ནའི་དེ་ནི་མི་རེ་ངོ་རེ་ངོས་ནས་འགན་ཡོད་རྒྱུ་ཅིག་ད་དེའི་ནང་ལོགས་ལ། ད་གང་བྱེད་གང་ལ་ཞུགས་མཁན་མི་ཡག་ག་ཅིག་ད་སླེབས་དགོས་དགོས་རེད་ལ། དེ་ད་ངས་ཁ་སང་ཟེར་དེ་དྲན་ནས་དྲན་སོང་ཡ། དེ་ད་ཅིག་ཟླ་བ་གཅིག་གི་ནང་དེབ་སྐྱེལ་བྱས་དེ་ད་ཅིག་ཐུང་སོང་འདྲ་བསམ་སོང་ཡ། དུས་ཚོད་ད་ཅིག་ཐུང་ཐུང་འདྲ་ཟིག་རེད་བསམ་སོང་། ཁ་ཅིག་གི་ཧ་མ་གོ་བ་འདྲ་བོ་དང་དེ་ཚར་ར་རེད་འདྲ་བོ་ད་ཟླ་བ་གཅིག་ཚར་རེད་དེ་རྫོགས་རེད་ལས་ཡ་རེད་འདྲ་བོ་དེ་ན་འདྲ་འདྲ་བརྒྱ་ཆ་100་ཡོང་གི་རེད་ད། ད་དེ་དུས་ད་གཞན་པ་འདྲ་བོ་ཡིན་ན་ཧ་གོ་མ་སོང་ར། ད་ང་ཚོའི་ཚོགས་པ་ཅིག་ནང་ལ་ཡོད་ར། ད་ཚོགས་པ་ཡི་ཏག་ཏག་ཏག་བྱེད་དུས་ཙམ་པ་ད་དེ་ག་ཚོད་ཏག་ཏག་རེད་འགྲོ་བསམ་གྱི་འདུག་ད་དེ་བཀྲ་ཤིས་སེ་ཐེན་ཡོད་མ་རེད། མི་སོ་སོ་བསམ་བློ་བསམ་ད་ཚོད་ར། རིང་དྲགས་པའི་ཚེ་ནི་ང་ལྟ་བུ་ན་ཡིན་ན་ནི་ཞེ་དྲག་ཞེ་དྲག་སྤྲང་བའི་རིང་དྲགས་ཡ་ཟེར་གྱི་ཡོད་མ་རེད། འདྲ་བོ་འདྲ་བོ་ད་སྐྱིད་པ་སྐྱིད་པ་ར་ཆགས་དེ་འདི་དེ་རེད་བསམ་གྱི། སྤྱིར་བཏང་ད་ལྟ་ང་ཚོའི་གྲོགས་པོ་གྲོགས་མོ་ནང་མི་ཚང་མ་ཆ་ཤས་བཞེས་མཁན་རྐྱང་རྐྱང་ཡིན། ཡིན་ནའི་ད་ཅིག་གོང་ལ་ཞུས་པ་ནང་བཞིན་ཁ་ཤས་བཞེས་ཀྱི་ཡོད་ས་མ་རེད། འདི་ཚོ་ང་ཚོའི་གྲོགས་པོ་གྲོགས་མོ་དང་འདི་འདྲ་དེ་ག་མ་རེད། བོད་རིགས་སྤུན་ཟླ་ཤ་རིགས་གཅིག་པའི་ཤ་སྟག་ཡིན། འདི་ག་ལ་ཡ། ད་འདི་ལ་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་རོགས་གནང་། ད་ལྟ་ཁྱོད་རང་གི་ཧོབ་ཙམ་ཁེ་ཕན་མ་མཐོང་ནས་མ་འོངས་པ་བོད་བདེན་མཐའ་གསལ་བ་དང་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་འདི་ག་ལ་འདི་དཔེ་གལ་ཆེན་པོ་གལ་ཆེ་ཤོས་ལག་ཆ་ནང་ནས་ལག་ཆ་དང་པོ་དེ་འདི་རེད་ཅེས་ཞུ་ཡ་ཡིན།